ཨ་ནི་ལགས་རེད། ཨ་མ་ལགས་རེད། ཨ་ནི། ཨ་ལེ། ཨ་ནི་སྐུ་ཞབས་ལགས་འདི་དུས་ཙམ་ཟླ་བ་6་རེད་ཤག་ཨ་ལེ། 6་བྱས་དེ་ང་ཚོ་ཀེམ་གྱི་ཕྲུ་གུ་གཉིས་གསུམ་ཅིག་འདུག་པད་མ་ད་ཁོང་ཚོ་ད་ལྟ། པད་མ་འཕྲིན་ལས། པད་མ་འཕྲིན་ལས་བྱས། བཀྲ་ཤིས་ཟེར་མཁན་ཅིག་ཡོད་རེད། ཨ་ལེ། ཀེམ་འབྲུག་པའི་རུང་ཆུང་བའི་བཀྲ་ཤིས་ཟེར་མཁན་ཅིག་ཡོད་རེད། ཆུང་ཆུང་ཅིག་ང་ཚོ་གང་པོ་འདི་ཟླ་བ་6་7་འདི་ལྟ་ཡས་རྐྱང་རེད། ཨ་ལེ། མ་མ་དེ་འདྲ་ཅིག་ཨ་ལེ། ཅིག་ཅིག་སྐུ་ཞབས་དེ་དུས་ཙམ་པ་ཨ་ནི་ང་ཉི་མ་གཅིག་དེ་ལས་འགྲོ་ཡི་རེད་བ་ལ། ཤིབ་ལ་ལ་གུང་སེང་ལ་ཆུ་ཊི་ཡོད་ར་ལ། རེད་རེད། འདུག་སུ་ལ་སྐུ་ཞབས་ལགས་རེད། དེ་སྐུ་ཞབས་བ་བི་ལགས་རེད། པཱ་ལགས་ཕེབས་ཤག་པཱ་ལགས་ཕེབས་ནས་ཨ་ནི་ངེད་ཀྱི་སྤུ་གུ་དེ་ནས་ང་ཐུག་ག་ཡོང་ཡིན་ལབ་དུས་ཙམ་པ་པཱ་ལགས་དེ་དུས་དམག་མི་འདུག་དམག་མི་ཡོད་ཟེར་ཞིག་གོ་མྱོང་། དམག་མི་འདུག་ལ། ཨ་ནི་སྐལ་ལྡན་རྒྱལ་པོ་ལགས་རེད་པཱ་ལགས། སྐལ་ལྡན་ཆོས་བཟང་རེད་བ། ཡིན། ཡང་ཡིན་ས་རེད་བ། ཨ་ར་ཡོད་ར་རྒྱལ་པོ་ལགས། དེ་དུས་ནི་དམག་མི་འགོ་བཙུགས་ཚར་འདུག་དམག་མི། དེ་དུས་དམག་མི་འགྲོ་ཚར་རེད། ཨོ་བག་སྐྱ་དང་ང་ཚོའི་ཁྱིམ་ནས་དམག་མི་མང་པོ་འགྲོ་ཚར། ཨ་ལེ། དེ་དུས་སྐུ་ཞབས་རེད། པཱ་ལགས་དམག་མི་ཕེབས་ཚར་འདུག་ཨ་ལེ། ཁྱོད་ནི་དྲན་མི་འདུག་འགྲོ་ར། ཨ་མ་གཉིས་ཀ་དྲན་མི་འདུག་ཨ་མ་ད་ཆུང་ཆུང་ནས་གྲོངས་ཤག་ཨ་མ་ཟླ་བ་1་2་ནས་གྲོངས་ཤག་སྐུ་ཞབས་ར། ཨོ་ཟིག་འདུག་ཟིག་འདུག་དེ་ནས་གྲོངས་ཤག་ཨ་མ་དབྱངས་ཅན་གྱིས་གསོས་ཤག་ཨ་མ་དབྱངས་ཅན་གསོས་རེད། མ་དབྱངས། ཉི་མ་དེ་ནུ་མ་སྤྲད། ང་དེ་ནུ་མ་སྤྲད། ཨ་མ་དབྱངས་ཅན་གྱིས་གསོས། ཨ་མ་ཚོ་ནི། མ་ས་མ་རེད་ལ། ཟླ་བ་6་7་དེ་རེད་ཅག་ས་མ་རེད་ཟེར་ན་སིམ་ལ་མ་རེད། སིམ་ལ་རེད། སིམ་ལ་རེད། ཨིན་ཇི་སློབ་གྲྭ་དེ་ཡོད་རེད། ཆོ་ཊ་སིམ་ལ་རེད་བ། ཆོ་ཊ་སིམ། ཆོ་ཊ་སིམ་ལ་སྔོན་ལ་ཡོད་མ་རེད་ད། ནི། ས་མ་རེད་ལ་ནི་སིམ་ལའི་མ་གཞུག་གུ་གཞུག་གུ་ལ། ཏྲེ་ནིང་ཁང་ས་ས་མ་རེད་ལ། ཨིན་ཇི་སློབ་གྲྭ་དེ་ཡོད་རེད། ས་མ་རེད་ལ་ནི། ཏྲེ་ནིང་ཁང་ས་འགྲོ་བ་ད་ཡིན། སྔོན་མ་ལྷ་ལྕམ་སྐུ་ཞབས་ཀྱིས་ས་མ་རེད་ལ་སྐྱེས་སྐར་བཏང་གནང་འདུག་ཨ་ལ་སློབ་གྲྭ། སྤུ་གུ་གསུམ་བཞི་ཅིག་ནས་འགོ་བཙུགས་རྒྱུ། ས་མ་རེད་ཟེར་ན་སྐྱིད་མདོག་ཁ་པོ་ཅིག་ཡོད་རེད། ཨིན་ཇི་དེ་ཚོ་ལྟ་གི་རེད་ཁོ་ར། ཨིན་ཇི་དེ་ཚོ། མ་མ་མི་ག་ཚོད་ཡོད་རེད། མ་མ་ནི་དེ་ལ་16་17་ཅིག་ཡོད་རེད། ང་ཚོ་བོད་པའི་གི། ཨ་ནི་གཞུག་གུ་ལ་ད་ཅི་ཡ་གི་ལ་ནང་ལ་པཱ་ལགས་དེ་ནང་དགོངས་པ་ཞུ་རྒྱུ་ཁ་ནས་ཡར་བཏང་དུས་ཙམ་པ། ད་ཁྱོད་ཚོ་སྤུ་གུ་བོད་པའི་སྤུ་གུ་བོད་པས་ལྟ་གི་མེད་ལབ་ན་སུས་ལྟ་གི་རེད་ཟེར། མ་འགྲོ་ཟེར་ནས་ད་ནི་ཁྱོད་རང་སྤུ་གུ་ཆུང་ཆུང་ལ་བྱམས་པོ་དང་ལྟ་མཁས་པ་འདུག་ཟེར། ཁྱོད་རང་བསྡད་ཟེར། གཞུག་མ་ང་ཚོ་གི་ནི་དེ། ཕྱི་རྒྱལ་ལ་དེ་འདྲ་འགྲོ་ཡ་ཡིན་ནའི་གི་ང་ཚོ་གི་ཚོགས་ཁྲིད་དགོས། མི་དེ་ཡོད་ལ། ཨིན་ཇི་ཨ་མ་དེ་ཡོད་ལ། དཔེ་ཙམ་ཁོ་དགོང་དག་ཁོ་རང་ཚོ་གི་ཧ་གི་ལ་རུམ་ལ་ཤག་ལ་ཁྱེར་འགྲོ་གི་རེད། ཉིན་གུང་ང་ཚོ་བལྟས་རོགས་ལ། སྐུ་ཞབས་ཁྱེད་རང་ཚོ་རྩ་བོ་ཚོ་ཆུང་ཆུང་དེ་ཚོ་ད་ཕ་གིར་ཁྱེར་འགྲོ་གི་རེད། སྐུ་ཞབས་ལགས། སྐུ་ཞབས་ལགས་རང་པཱ་ལགས་ཕེབས་པའི་ཉིན་མོ་ངའི་སྤུ་གུ་ཐུག་ག་ཡོང་ཡིན་ཟེར་གསུངས་སོང་ཟེར། ཐུག་རོགས་བྱེད། བསྟན་རོགས་བྱེད་ལབ་དུས་ཙམ་པ། ཡ་གི་ལ་དེ་ཅི་ཡོད་རེད་ལ། སིག་རུམ་ཟེར་ན་ཆུང་ཆུང་བྱས་དེ་ནས་མ་སྤུ་གུ་རྒྱབ་མདུན་གྱི་ཐོག་ས་གསུམ་བྱེད་མཁན་ཡོད་རེད་ལ། ཨ་ལེ། འདིའི་སྒང་ནས་ཁྱེད་རང་བཀྱག་འདུག་སེ་མར་བསྟན་སོང་ཟེར། ཨ་ལེ། ཨ་ལེ། ཡ་དེ་དྲན་མི་འདུག་ལག་པ་སྤྲད་མ་སོང་ཟེར། ཨ་ལེ། མ་མ་དེ་ཚོ་ལག་གི་དགོང་དག་ད་ཅི་གུང་སེང་ཅིག་ནང་སླེབས་རོགས། རེད། དགོང་དག་སྐུ་ཞབས་འདི་གི་ང་ཚོ་བ་བི་ལགས་ཀྱི་དེ་སླེབས་སོང་ཟེར། པཱ་ལགས་སླེབས་སོང་ཟེར། དེ་དུས་ང་རོགས་པ་སུ་སུ་ཡོད་རེད། དེ་ཉི་མ་ཡོད་དུས་ཉི་མ་ཆུང་བ་དུས། ཉི་མ། ཁྱེད་རང་ཚོ་ནང་ནས་སུ་ཅིག་ཡོད་མ་རེད། ཁྱེད་རང་གཅིག་པོ་རེད། འགྲམ་དུས་མི་འདུག་འགྲམ་དུས་དང་སུ་ཅིག་ཡོད་མ་རེད། ད་ཁྱེད་རང་རེད། ཁྱེད་རང་རེད། པད་མ་འཕྲིན་ལས་རེད། པད་མ་འཕྲིན་ལས་ཀྱི་ང་བོ། པད་མ་འཕྲིན་ལས་ཀྱི་ང་བོ་འདུག་ལ། འདི་ཁོ་ང་གཉིས་བར་ལོ་གཅིག་ཁྱད་པར་འདུག་ཨོ་དེ་འདྲ་འདྲ། ཁོ་ལོ་62་སླེབས་ཚེ་ང་ལོ་61། ལས་རེད། འོ་ད་འོ་ཁ་ཤས་ཁ་ཤས་ཡིན་འོས་ཀྱི་རེད། དེ་ནས་དེ་བ། པད་མ་འཕྲིན་ལས་ཞེ་པོ་ངུ་གི་རེད། སྐུ་ཞབས་རང་ལ་ན་ད་སྙིང་རྗེ་པོ་ཡོད་ར། ཚང་མས་ཧབ་ད་རྒྱག་གི་རེད། དེ་བ་ག་རེ་ཟ། བསྟན་འཛིན་ལགས། སྐུ་གཟུགས། སྐུ་གཟུགས་བསྟན་འཛིན་ལགས། བསྟན་འཛིན་ལགས་མ་བྱན་རེད་བ། རེད་རེད། སྐུ་དུས་མ་བྱན་རེད། བསྟན་འཛིན་ལགས། མ་བྱན་ཨ་ནི་སུ་སུ་ཡོད་རེད། ཨ་ཅག་བསྟན་འཛིན་ལགས་ཀྱི་མིང་ཨ་ཅག་དབྱངས་ཅན་ལགས་ཡོད་རེད། དབྱངས་ཅན་ལགས་མ་བྱན་རེད་བ། མ་བྱན་རེད། ཨ་ནི་དགེ་རྒན་ལྟ་མཁན་སོག་པོ་དགེ་བཤེས་ལགས་གཉིས་ཡོད་རེད། སོག་པོ་དགེ་བཤེས་ཡོད་རེད། ཡོད་རེད་ལ། སོག་པོ་དགེ་བཤེས་ལགས་གཉིས་ཡོད་རེད། ཨོ་ཡ། འདི་བ་གསུང་སྒྱུར་བྱས་ནས། འདི་བ་གོ་སྒྲིག་མཁན་རེ་ཡོད་ར་ལ། ང་ཚོ་བོད་པའི་གོང་གཅིག་སློབ་གྲྭའི་དགེ་རྒན་རེད། སོག་པོ་དགེ་བཤེས་ཆུང་བ་འདི་སློབ་གྲྭའི་དགེ་རྒན་རེད། བོད་ཡིག་དགེ་རྒན་རེད། སོག་པོ་འདི་སོག་པོ་རང་གི་མི་རེད། སོག་པོ་རེད་རེད། ཁོ་ན་ཚོ་སོག་པོ། སོག་པོ་མི་འདི་འདི་འདི། ཡོད་རེད་ཡོད་རེད། དེ་ནས་འདི་བ་ང་ཚོ་ཀེམ་ལྔ་པ་ལ་ཨ་མ་ཅིག་འདུག་ཨ་ནི་ཀེམ་གསུམ་པ་ལ་རྒན་འཇིགས་མེད་ལགས། རྒན་འཇིགས་མེད་ལགས་ཀྱི་མི་འདི་ད་ང་ལ་བཤད་མི་འདུག་འདི་ས་མ་རེད་ལ་ཡོད་ཡིན་ན་མེད་ན། འདི་མ་མ་ཅིག་ཡིན། མ་མ་ཅིག་ལགས་ད་སི་ཏེ་ལིང་ཁང་ས་ཡིན་པ་རེད། ཏེ་ལིང་ཁང་ས་ལ། ཏེ་ལིང་ཁང་ས་ཡིན་ན་ང་ལ་བཤད་ཡོད་མ་རེད། དེ་བློ་བཟང་ཐུབ་བསྟན་མི་འདུག་དོན་གྲུབ་ཕུན་ཚོགས། ཨོ་ཨོ་དོན་གྲུབ་ཕུན་ཚོགས། དེ་ག་ཡོད་རེད་བ། དེ། དེ་དུས་ཙམ་པ་ཁོ་འདི་ལ་ཡོད་རེད། ཏེ་ལིང་ཁང་ས་ཡོད་རེད། ཏེ་ལིང་ཁང་ས་ཡོད། ཏེ་ལིང་ཁང་ས་ཡོད་རེད། ཏེ་ལིང་ཁང་ས་དྲང་དོ། ཡོད་ཡིན། ཆུ་ར་སིང་ལ་ཏེ་ལིང་ཁང་ས་འདི་རུ་ག་རུ་ཡོད་ན་ཡོད་རེད་འགྲོ་ལ། སྐུ་ཞབས་ལགས་རང་བྱས། པད་མ་འཕྲིན་ལས་བྱས། ཀེམ་དྲུག་པའི་བཀྲ་ཤིས་སེང་གེ་ཡོད་རེད། ཀེམ་དྲུག་པ་བཀྲ་ཤིས་ང་ཁྱོད་དྲན་ན་ཡོད་རེད། དེ་ནས་མ་འདི་ཡོད་བཀྲ་ཤིས་སེང་གེ་རུང་ཆུང་བུ་ཆུང་ཆུང་ཞིག་ཡོད་རེད། ཡོད་རེད་ཡོད་རེད་ཡ། རུང་ཆུང་། ཁོ་འདུག་འདུག་དུ་བས། དེ་ང་ཚོ་ཨ་མཆོག་འོན་པ་འདྲ་བོ་ཆགས་བསྡད་ཤག་ཨ་མཆོག་དེ་ལས་འོ་ཡིན་གྱི། ཁོ་དེ་རེད་པས། རེད་རེད་རེད། དེ་བཀྲ་ཤིས་ངས་ཧ་གོ་ཧ་གོ་ཉི་མ་གྲྭ་པ་བཟོས་སོང་། ལགས་སེ། ཁོ་འདི་བྱས་གྲྭ་པ་བཟོས་ཡིན་གྱི་ཡིན་གྱི། གྲྭ་པའི་དཀྱིལ་ལ་སྐུ་ཞབས་བཀྲ་ཤིས་འདྲ་པོ་ཅིག་མཐོང་གི་མཐོང་གི་ང་། དེ་ག་དེ་ག་རང་ཡིན་ས་ར། རེད་རེད། ཉི་མ་ཟེར་དེ་ང་ཚོ་དགོང་དག་ཉལ་དུས་ཝི་སི་ལིན་བྱུག་གོ་ར་རྐང་པ་ལ། ལེ། རྐང་པ་ལ་ཝི་སི་ལིན་བྱུག་ཨ་ནི་སྙིང་གུ་ཆུང་ཆུང་བྱུག་བ་ལ་བཞག་ཨ་ཅོ་འདྲ་བོ་ཅིག་འདི་ཅིག་སྙིང་གུ་ར། བཀྲ་ཤིས་ཏི་ཏི་ནི་འདི་མང་ཤོས་པད་མ་འཕྲིན་ལས་ངུ་གི་རེད་མཚན་ལ། ཨ་ལེ། པད་མ་འཕྲིན་ལས། ཨ་ཅག་ཁ་མོ་ཅིག་ཡོད་རེད། འདི་ཏག་ཏག་ཏག་ལ་ནི་གི་སྤང་བྱ་ར་བ་ལ། ཡོང་ང་རྐང་པའི་སྐད་འཁོར་ནས་ལམ་སང་ཁོ་རང་ཁོ་མ་ཉལ་གི་རེད། མ་ཉལ་བ་ལ་ཡར་ལངས་ནས་ངུས་ནས། དོན་དག་ཟེར་ན་ཨ་མོ་ཡོང་གི་རེད་ལབ་བྱས་སྤུ་གུ་དེ་ཞེད་སྣང་ལ་གི་རེད། ཨ་མོ་ཡོང་གི་རེད། ཨ་མོ་སོ་རྒྱག་གི་རེད། མ་ཉལ་ན་ཨ་མོ་ཡོང་གི་རེད་ལབ་བྱས། དེ་འདྲ་ལབ་གི་རེད། ད་ད་ཨ་ཅག་དེ་བཀྲ་ཤིས་མཚོ་མོ་ཟེར་མཁན་ཅིག་མིང་གོ་ལ་བཀྲ་ཤིས་མཚོ་མོ་ཡོང་གི་ལབ་ར་ལ། ཨ་ནི་འདི་རྐང་པ་ཏག་ཏག་ལ་ལམ་སང་མར་བསྡད་ནས་པཱ་ལགས་མོ་འཛུལ་གི་རེད། ཨ་ནི་འདི་ཡོད་པ་ག་རེ་ཟ། ཆོས་གྲྭ་སིམ་ལ་ནས་ང་ཚོ་བར་བ་དང་ལུ་དྷི་ཡ་ན་བཏང་རེད། ཆོས་གྲྭ་སིམ་ལ། ཆོས་གྲྭ་སིམ་ལ་ནས་ལུ་དྷི་ཡ་ན། ཟླ་བ་6་བསྡད་ལོག་འགྲོ་ལ། ཟླ་བ་6་བསྡད་ནས་ང་ལོག་འགྲོ་ལ། འདིའི་རྗེས་ལ་སྐུ་ཞབས་ག་པར་བཏང་ཡིན་ན་ད་ང་ལ་བཤད་མི་འདུག་ང་ཚོ་དཔེ་ཆ་ལུ་དྷི་ཡ་ན་བཏང་ཤག་ལུ་དྷི་ཡ་ན། ལུ་དྷི་ཡ་ན་ལས། ཨོ་ཁོ་ཚོ་ལ་ད་ང་ཚོ། ལུ་དྷི་ཡ་ན་ཟེར་འདུག་ལུ་དྷི་ཡ་ན་ཟེར་རྒྱ་གར་དེ་འདྲ་ཚོང་རྒྱག་ས་ཅིག་ཡོད་པ། ཨོ་ཡོད་ཡོད། ཨོ་དེ་ལ་བར་དུ་དེ། ཨ་ལས་འདི་བ་ལས་བཏང་འདུག་ཨེ་ལ། དེ་ག་ནས་བྱང་རྩེ་གྲྭ་ཚང་ག་འདྲ་ཅན་ཕེབས་རེད། དེ་ནས་ལུ་དྷི་ཡ་ན་ནས་བ་ཅན་ཀེམ་བཏང་རོགས། ཨ་ལས། བ་ཅན་ཀེམ་ལ། བ་ཅན་ཀེམ་བཏང་ས། ང་ཚོ་བ་ཅན་ཀེམ་སླེབས་རེད། ཨན་ཇོ་ཨན་ཇོ་ཅི་མཉམ་བྱེད། སེ་སེ་ད་སེ་སེ། གཅིག་རེད་གཅིག་མཉམ་བྱེད། རེད་རེད་རེད། ཨ་ཁང་རྒྱབ་ནས། ཨོ་ཡིན་ལ་བ་ཅན་ཀེམ་ལ། བ་ཅན་ཀེམ་ནས་བསྡད་ནས་བ་ཅན་ཀེམ་ལ་སློབ་གྲྭ་ཚུགས་དེ་འདྲ་བྱས་སོང་ཨ། ཨོ་རེད་རེད། དེ་ནས་རྩྭ་ཁང་བཞི་པ་ལ་ཕེབས་སོང་ང་། བ་ཅན་ཀེམ་ནས་རྩྭ་ཁང་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་རྩྭ་ཁང་བཞི་པ། རྩྭ་ཁང་བཞི་པ་ལ་ནག་རི་ཅིག་བྱས་ང་ཚོ་དེ། ནོར་བུ་རི་གི་འདབས་ལ་དེ། ནོར་བུ་རི་རྒྱབ་དེ་མ་རེད་ལ་ང་ཚོ། ང་རང་ཚོ་འདི་རེད། ཨ་ད་ས་སྐྱ་གྲྭ་ཚང་གི་མཚམས་ཁང་སྐྱོན་གི་འདུག་ཨོ་དེ། དེ་ལ་ཡོད་རེད། ཨོ་དེ་ལ་རྩྭ་ཁང་བཞི་པ་བརྒྱབ་སོང་། ཨོ་རེད། རྩྭ་ཁང་དང་པོ་དེ་ག་པར་ཡོད་རེད། ཀེམ་ལྔ་པ་བྲིས་འདུག་རྩྭ་ཁང་དང་པོ་ཀེམ་ཧ་གི་གི་དེ། ཨོ་རྩྭ་ཁང་དང་པོ་ནོར་བུ་རི་གི་ཀེམ་གསུམ་པ་ངོ་འདུག་ཨ་དེ་དགའ་ལྡན་ཡིན་གི་རེད་ད། རྩྭ་ཁང་དང་པོ་དགའ་ལྡན། ཨོ་ལ། གཉིས་པ་དེ། ཨོ་ལ། ཀེམ་གསུམ་པའི། ནོར་བུ་རི་གཤམ་དེ། ཨོ་ལ་དེ་ང་རང་ཚོ་བསྡད་ས་དེ་རེད། རྩྭ་ཁང་བཞི་པ་ལབ་གི་རེད། ཨོ་རྩྭ་ཁང་བཞི་པ། ཨོ་ལ། རྩྭ་ཁང་བཞི་པ་ནས་ནོར་བུ་རི་སློབ་གྲྭ་རེད། གསལ་པོ་ཞིག་བྲིས། ཨ་ལས་ནོར་བུ་རི་གི་ལབ་གི། ནོར་བུ་རི་སློབ་གྲྭ་གཉིས་ཡོད་བ། ཡོད་ཡོད། རྩྭ་ཁང་ཆུང་ཆུང་དེ་གོ་ལ། རྒན་བླ་མ་ལགས་དང་རྒན་བྱམས་པ་ལགས་ཀྱི་བ། རྒན་བླ་མ་དང་རྒན་བྱམས་པ་ལགས་གཉིས་ཀྱི། ང་ཚོ་དེ་དུས་སློབ་གྲྭ་སྒོ་ཏོ་ཞེ་དྲག་ཤེས་ཀྱི་མེད། གང་ཡིན་ལབ་ན་སྤུ་གུ་དེ་དུས་སློབ་གྲྭ་བཏང་མཁན་སྤུ་གུ་འགྲོ་མཁན་སྤུ་གུ་མེད་ར། དེ་དུས་ལ་ནི་ང་རང་ཆུང་དུས་ར་ང་ཚོ་ཤིང་དུས་རྒྱབ་ལ་འགྲོ་གི་རེད། ཤིང་སྒོ་ར་བཅད་ག་འགྲོ་གི་རེད་ཉི་མ་རྟག་པར། རེད། དེ་དུས་ཨ་ནི་ཤིང་བཅད། ང་ཚོ་ཞིང་ཁ་ཞེ་པོ་བཏབ་ཀྱི་ཡོད་བ། ཨོ་ཞིང་ཁ་རྩྭ་ཁང་ནང་དེ་དུས། བཏབ་རེད་བཏབ་རེད། ཞིང་ཁ་དེ་མཉམ་འབྲེལ་བསྡུས་འགྲོ་གི་རེད། ཞིང་ཁ་དེ་འདི་རེད་ལ། མཉམ་འབྲེལ་གྱིས་ང་ཚོ་ལ་བུ་ལོན་བཏང་ཡོད་ར་ལ། འགྲོ་སོང་པོ་ར་བུ་ལོན་བཏང་ཡོད་ར། ཨ་ནི་ལུད་མང་པོ་མ་ལེན་བྱས་ལས་ཀ་ཡག་པོ་བྱས་ཡོད་ན་ནི་གཞུག་མ་སྟོན་ཐོག་ཏིག་ཏིག་ལེན་ཡ་ཡོད་རེད་ང་ཚོ་ལ། དེ་མེད་ན་འབྲུ་བཙོང་ར་ལ། མ་རྒན་བྱུང་སོང་ན་བཙོང་ན་དངུལ་ཚང་མ་མཉམ་འབྲེལ་ཟ་འགྲོ། ཨོ་མཉམ་འབྲེལ་ཁྱེར་འགྲོ་ཡོད་ག་རེ་ད། ངས་མཉམ་འབྲེལ་ཏག་ཏག་ལས་མང་པོ་མཐོང་གི་འདུག་ཏག་ཏག་ལས་རོགས་སྟོན་ཐོག་ཚང་མ་དུས་ནི་ཁྱེར་འགྲོ་ཡོད། འགྲོ་སོང་གང་པོ་མཉམ་འབྲེལ་ར་ལ། མཉམ་འབྲེལ་ཁྱེར་འགྲོ་རེད། སོ་སོ་གི་ལུད་དེ་ཚོ་ཡག་པོ་དེ་དུས་ཙམ་པ་ལུད་ལ་དངུལ་ལེན་གི་ཡོད་པ་ཧ་གོ་གི་མེད་ར་ལ། ཨ་ནི་ཧ་མ་གོ་ལུད་གང་བྱུང་མང་བྱུང་གཡུག་ཨ་ནི་མ་གི་རྩྭ་ཁང་བཞི་པའི་གི་ཆུ་རྒྱུག་རྒྱུ་ཡོད་པ་ལ། ཆུ་རྒྱུག་རྒྱུ། ལུད་རྒྱུག་ལུད་གཡུག་སྙིང་མ་བྲོ། ཆུ་ནང་ལ་མར་གཡུག་ག་འགྲོ། ཨ་ར་མ། དེ་ནས་འདི་ཅིག་ཡོད་པ། དེ་ནས་རྩྭ་ཁང་ནས་ང་རྩྭ་ཁང་ནས་འགྲོ་སོང་། ཨ་ལས་ལས་སོང་། རྩྭ་ཁང་ནས་རོགས་ཐུ་ཐུ་ལགས་ཀྱིས་ཨ་ཉི་མ་ལས་ང་གཉིས་ཁྲིད་ནས་དགའ་ལྡན་ཁྲིད་སོང་། ཨ་ལས་ཉི་མ་དང་མཉམ་པོ་བྱ་བ་སོང་། ཨོ། རེད་རེད། ཏག་ཏག་རེད། དེ་དུས་70་ཐམ་པ་རེད། 70་ལས་ཅེར་སྦག་ས་ནས་སླེབས་སོང་། ཨོ་རེད། ཨོ་དེ་ཚང་མ་གུར་རེད་ཤག་རེད་རེད། གུར་རེད་ཤག་རོ། ཨོ་ལས། གུར་ནང་ལ་རྒན་བཙལ་རོ། རྒན་བཙལ་བཙལ་བཙལ་ཅི་ཡང་རག་གི་མི་འདུག་ང་ཉལ་གི་མེད་ཁོ་ཉལ་གི་མེད་ལབ། ཁ་ལག་སྤྲད་དགོས་རེད། སྤུ་གུ་ཉལ་ན་ཁ་ལག་སྤྲད་དགོས་རེད་ཟེར་ཡ། དེ་རིང་ཉི་མ་ཉིན་ག་སྐོར་ར་རྒྱབ་རོ། སང་ཉིན་དེ་ནང་ལོག་འགྲོ། ཧ་ལ་སོད་ཞེ་པོ་ཅིག་བསྡད། གནངས་ཉིན་ཀ་ཡ་ཐུ་ཐུ་ལགས་ཉི་མ་ང་ཚོ་ཁྲིད་ནས་ཡོང་རེད། ཡ་ཤག་རེ་རེ་བྱས་འགྲོ་ནས་སྐུ་མཁྱེན་སྐུ་མཁྱེན་སྤུ་གུ་ཉལ་རོགས་བྱེད། སྤུ་གུ་ཉལ་རོགས་བྱེད་འགྲོ། ཨོ་རེད་རེད། འདི་རེད། དེ་ནས་ཐེངས་མ་གསུམ་བཞི་འགྲོ་འགྲོ་འགྲོ། ཨ་ནི་གཞི་ནས་རྒན་གྱི་ཉལ། ལས་ཡག་པོ་བྱུང་། རེད། གཞུག་གུ་གཞུག་གུ་ལ་ནི་ཀེམ་ནང་ལ་གདན་སའི་སྐུ་ཞབས་དེ་ཕེབས་ནས་སྤུ་གུ་གྲྭ་པ་བཟོ་མཁན་ཡོད་པས། གྲྭ་པ་བཟོ་མཁན་ཡོད་པས་ཟེར་དྲི་ག་ཕེབས་ཀྱི་འདུག་དེ་འདི་དུས་ཙམ་པ་གླིང་འདི་ཆགས་ཚར་བ་ལ། དེ་དུས་ག་རེ་ཟེར་ཁ་ལག་སྤྲད་དེ་ཚང་མ་འགོ་བཙུགས་རོ། ཉི་མ་དང་པོ་ཁ་ལག་ཡོད་མ་རོ། ཨོ་རེད། དགེ་རྒན་གྱི་ཀྲིན་མོ་ཕྱེད་ཀ་ཟ་ཡ་རེད། ཨོ་རེད། རྒན་ག་ལ་ཀྲིན་མོ་ཕྱེད་ཀ་ཡོད་རོ། ཨོ་རེད། ཨ་ནི་ཊོ་མ་ཊོ་སུབ་ཅིག་ཡོད་རེད། འདི་ཕྱེད་ཀ་ཕྱེད་ཀ་བཏུང་ཡ་རོ། ང་ཚོ་མི་སྤུ་གུ་ལྔ་དྲུག་ཅིག་སྤུ་གུ་10་15་ཆགས་དུས་ཨ་ནི་གཞི་ནས་གྲྭ་ཚང་ཁ་ལག་སྤྲད་འགོ་བཙུགས། ཊོ་མ་ཊོ་ད་ལྟ་ཞིང་ཁ་ལ་ཅིག་བདག་པོ་མེད་མཁན་ཆུང་ཆུང་ཅིག་སྐྱེ་གི་འདུག་ཨ་ལ། ཨོ་འདི་འགྲོ་ག་འགྲོ། འདི་ཟས། ཨ་ནི་ཡེ་ན་མ་གྲོ་ཆག་འདྲ་པོ་ཕོག་ཏིག་གི་ར་ལ། འདི་རྩམ་པ་ཏིག་ཙི་བཏགས། འོ་འདི་ཟ་འོ། དེ་དེ་དེ་དེ། དེ་ནས་ད་རུང་དུ་ཀེམ་གྱི་འདི་ཤིན་ཏུ་རྒྱབ་སོང་ཀེམ། ལའོ་ཀེམ་གྱི་རྩྭ་ཁང་དུ་དེ་སློབ་གྲྭ་དུ་མང་པོ་འགོ་ཚུགས་ར་ཚུགས་ས། ཡ་ཡ་ཐུགས་རྗེ་ཆེ། ད་རེས་ཨ་མ་ཐུག་ཡ་དེ་དཔེ་མ་སྲིད་དགའ་པོ་ཞིག་འདུག་སྐད་ལ་ཐུག་ཡ་དེ་དཔེ་མ་སྲིད་ཡག་པོ་ཞིག་ད་ང་ཚོ་དམ་ཚིག་ཞུ་བའི་འདུག་ག་རེ་བཏང་ཀྱང་ཁྱེད་ང་དེ་མ་ཡོང་མ་ཡོང་ནས་ཡུན་རིང་པོ་ཞུ་འདུག་སྐོར་ཟེར། ད་རེས་ཨ་མ་ལ་ཐུག་ཡ་དཔེ་མ་སྲིད་དགའ་པོ་བྱུང་། ང་རོ་ད་རེས་ཁ་འདོན་བྱས། ད་རེས་ང་ནོར་བུ་གླིང་ག་ག་རེ་བྱས་ནས་ཅིག་འཁྱམ་དགོས་ཡོད་བསམ་སྟེ་ཁ་སང་བསམ་བཞག་ཡོད་རོ། བྱས་ཏེ་ང་མ་རེད་ཡུན་རིང་པོ་བཞུགས་འགྲོ་ཡོད་རེད། འདི་ཟླ་བ་ཕལ་ཆེར་ལོ་གཅིག་ལྷག་ཙམ་སླེབས་ཡོད་མ་རེད། འདི་ཡ་དེ་ཚོ་ཁྲིད་དེ་རོ། ཟླ་བ་6་དེ་ནས་ངས་ཀྱི་མང་པོ་ལྟ་ཚར་རོ། ང་གཉིས་སྤུ་གུ་ཕ་མ་འདྲ་པོ་ཆགས་སོང་། ཕ་མ་ར་ངས་ད་ཕ་མ་དེ་གཅིག་པ་གཅིག་རྐྱང་རོ། ད་སྤུ་གུ་ཆུང་ཆུང་ཀུན་གསོ་སྐྱོང་བྱེད་རོགས། ང་ཚོ་ཁ་ལ་འཇམ་དུ་བླུགས། བཙོག་པ་གཅིན་པ་ཆགས། ཞོགས་ཀས་སྔ་པོ་ནས་ཁྲུས་འདི་བྱས་གསོ་བཅོས་བྱས་ཚང་མ་ཨ་མ་ལགས་བྱེད་དགོས་རོ། ཨ་ནི་ད་དེ་རིང་ང་ནོར་བུ་གླིང་ག་འཁྱམ་ག་འགྲོ་བསམ་འགྲོ་བ་ད་ཊི་ཀཊ་ཐོབ་མ་རེད་ལབ་སོང་། ན་ནིང་ཉི་མ་ཊི་ཀཊ་ཐོབ་རེད་ཟེར་གོ་སོང་། ཡ་ཡ་ཨ་མ་འདྲ་བོ་ཞིག་འགྲོ་གི་འདུག་འདི་ནས་ཡ། ཨ་མ་སྐུ་མདུན་མཇལ་ག་ཕེབས་འདུག་ཨ་ནི་ང་ཚོ་ཐུག་ཡས་དེ་དཔེ་སྐད་ཆ་བཤད་པ་ནང་བཞིན་བྱུང་ཞིང་དཔེ་མ་སྲིད་དགའ་པོ་ཞེ་པོ་བྱུང་། ཨ་ནི་འདི་ག་ལོ་རྒྱུས་དུས་ཚོད་ཡག་པོ་བྲིས་རག་སོང་། ཁྱེད་ལོ་རྒྱུས་དུས་ཚོད་རག་གི་མི་འདུག་རེད་རེད། དེ་ཆུང་མ་གཞིས་ཆགས་ཕེབས་དུས་སྒྲོལ་མ་ཆོས་སྐྱིད་འགྲམ་དེ་ནང་འདུག་ཨ་ལ། ཡོད་རེད། འོ་འདི་ནང་ལ་ཕེབས་ཤོག་ཨ། ཡ་ཡ་འདི་ད་ང་ཡོང་གོ་ཨ་ནི་ག་རེ་ཟ་འདི་ཡོད་པ། རེད། སྒྲོལ་མ་ཆོས་སྐྱིད་ནང་དུ་ང་ཚོ་ཕར་ཚུར་ཟེར་བ། རེད་རེད་རེད། རེད། ཨ་ནི་འདི་ཅིག་བྲིས་འདུག་ད་ལྟ་བྱམས་པ་ག་པར་སྐྱེས་རེད། བྱམས་པ། འདི་འདི་བྱམས་པ། དགོན་པ་ལ་སྐྱེས་རེད། བ་ཅན་རྒྱལ་ལ་སྐྱེས་རེད། བྱམས་པ་ག་པར་སྐྱེས་ན་ལབ་ན། བྱམས་པ། རེད། སྟོབས་རྒྱལ་དང་ཁོང་ཚོ་རྩྭ་ཁང་བཞི་པ་སྐྱེས་ཡིན་ས་རེད། རྩྭ་ཁང་བཞི་པ་ལ་སྐྱེས་ནས་དེ་ནི་ཡ་ང་ཚོ་ཞིང་ཁ་ལ་འགྲོ་ར། རྩྭ་ཁང་བཞི་པ་ལ་སྐྱེས་རེད། ཁྱིམ་བདུན་པ་རང་ལ་སྐྱེས་རེད། ཁྱིམ་བདུན་པ་རང་ལ་སྐྱེས་རེད། བྱམས་པ་ཁྱིམ་བདུན་པ་སྐྱེས་ཡིན་གྱི་རེད་ད། ཨ་ནི་རང་ད། ལོ་ད་རེད། སྟོབས་རྒྱལ་རྩྭ་ཁང་བཞི་པ་སྐྱེས་སོང་། རྩྭ་ཁང་བཞི་པ་བྱམས་པ་རྩྭ་ཁང་བཞི་པ་སྐྱེས་རེད། ལོ་གཅིག་གི་ནང་ལ་རེད། གང་ཚེ་ནི་ལ་རེད། ལོ་གཅིག་གི་ནང་ལ་རེ་འགའ་རྐང་པ་ལེམ་སྐྱེས་རེད་བ། རེ་འགའ་རྩྭ་ཁང་ནང་ལ་སྐྱེས་རེད། རྩྭ་ཁང་བཞི་པ་མེ་ཤོར་གི་ཡོད་དྲན་ཏེ། མེ་ཤོར་རེད་དྲན་ཁུ་ཤོར། རྩྭ་ཁང་མེ་ཞེ་པོ་ཤོར་གི་ཡོད་བ། མཚན་ལ་ལྟ་དུས་དཔེ་མེ་རེད་ཚང་མ། མེ་དང་མཆོད་མེ་ཞེ་པོ་ཕུལ་གི་རེད་བ་མི་ཚོ། མཆོད་མེ་ཕུལ། ཨ་ནི་ཁ་བཏགས་དེ་མེ་གི་ཚིག་ཚིག་ཚིག་འགྲོ། རྩྭ་ཁང་ཚིག་རེད་རེད་རེད་མེ། ལའོ་མེ་བི་ནི་ཅ་ལག་གང་པོ་ཚིག་བཞག་ཡོད་གང་པོ་སྟོན་མ་ཐུབ། ཅ་ལག་ཚིག་འོ་ས་ས། དེ་བོད་པ་ཞུགས་ལེགས་རེད་བ། ལའོ་རེད་རེད། བོད་པ་དང་ཨ་ནི་ཨ་རིག་ཕོ། ལའོ་དེ་སྐྱོབ་གསོ་དེ་ཚོ་སྣུམ་དེ་འདྲ་ཡོད་རེད་རེད་རེད། ལའོ། ད་རེས་སྐུ་མདུན་མཇལ་ཁ་ཡག་པོ་བྱུང་སོང་། མཇལ་ཁ་དཔེ་མི་སྲིད་ཡག་པོ་བྱུང་ད། སྐུ་ཞབས་མཇལ་ཁ་སེམས་པ་ལྷོད་ཆེ་ས་ཡིན་ན། སེམས་པ་ལྷོད་ལའོ་མཇལ་ཁ་ཁ་མི་ཚེ་ཡག་པོ་རག་སོང་ད། མི་ཚེ་གི་ནང་ལ་འདི་ད་དུང་ལས་དགའ་བ་ཡོང་མ་མྱོང་། ལའོ། ཨ་ནི་མ་ཎི་ཡག་པོ་བགྲངས་སོང་། ལོ་ཚོད་ལའོ་མ་ཎི། ཨ་ནི་འདི་ག་ཚེས་པ་10་རེད་བ། རེད་རེད། དེ་རིང་ལོ་ད་དགོང་དག་ཡར་འགྲོ་ཡ་ཡིན། ལོ་ཚོད་ལ་ཨ། ཚེས་པ་10་རེད་བ། ལ་སི་སྐུ་ཞབས། ང་ཚོ་ཨ་མ་ཐུགས་རྗེ་གནང་། དཔེ་མ་སྲིད་དགའ་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། རྒན་བ་བི་ལགས་མ་མཇལ་ཡུན་རིང་། ལགས་སོ།